རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་རིང་གི་ལས་རིམ་ནང་ལ་ཡུ་ཁུ་རེན་གྱི་དམག་འཁྲུག་དང་ཨུ་རུ་སུ་དང་སོག་ཡུལ་དུ་ནང་ཆོས་ཀྱི་གནས་སྟངས་སོགས་ཀྱི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་ཨུ་རུ་སུ་ཡི་ཁོངས་གཏོགས་སོག་པོ་དཀར་མོ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དབུ་བླ་ཟུར་པ་དང་ཆེས་མཐོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་དེ་རིང་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་བཀའ་འདྲི་ཞུ་ཡ་དང་པོ་དེ་ལ་ད་ཨུ་རུ་སུ་གིས་ཡུ་ཁུ་རེན་ལ་ད་བཙན་འཛུལ་དམག་འཁྲུག་དེ་ལངས་ནས་ད་ལོ་གཅིག་ལྷག་ཙམ་འགྲོ་སོང་། ཨ་ནི་དེའི་རིང་ལ་ཅིག་ཨུ་རུ་སུ་མི་མང་གི་ནང་ནས་དམག་འཁྲུག་དེ་ལ་ཅིག་ལྟ་སྟངས་འདྲ་པོ་ག་འདྲས་ཞིག་འདུག་དེ་འགྱུར་བ་འདྲ་པོ་ག་འདྲས་འགྲོ་གི་འདུག་ད་འདི་མཐོང་ཚུལ་ཁག་གཉིས་ཅིག་ཡོང་བསྡད་ཀྱི་འདུག་གཅིག་དེ་མི་ཐོག་རྒན་པའི་གི་དགོངས་ཚུལ་གཅིག་དང་། ཨ་ནི་མི་རབས་གསར་པའི་གི་དེ་མཐོང་ཚུལ་དེ་ཁག་ཁག་ཅིག་ཏན་ཏན་ཅིག་ཡོང་བསྡད་ཀྱི་འདུག་མི་རབས་གོང་མ་དེ་གི་དེ་སྔོན་མ་དམར་ཤོག་སྐབས་ལ་ཡ་འཚར་ལོངས་བྱེད་རྒྱུ་སོང་ཙང་། དེའི་ནང་ནས་ཨ་ནི་ཁོ་རང་ཚོ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ད་ཨིན་ཇི་སྐད་ལ་ཡ་Soviet Union ཟེར་གྱི་རེད་བ། དེའི་སྐབས་དེ་ལ་ཡ་ད་དམག་ཆེན་གཉིས་པ་མཉམ་ཞུགས་གནང་མཁན་གྱི་ད་མི་ཐོག་དེ་འདྲ་མང་པོ་ཅིག་འདུག་ཞུགས་ནས་ད་ལྟ་ལྷག་བསྡད་ཀྱི་ཡོད་ཙང་། ཁོ་རང་ཚོ་ཡིན་ནའི་ད་འདི་ཨུ་རུ་སུ་གིས་ད་ལྟ་ཡུ་ཁུ་རེན་ནང་ལ་ཡ་དམག་འཁྲུག་རྒྱག་ཡ་འདི་ཁོ་བདེན་པ་ཡིན་པ་ཅིག་ངོས་འཛིན་ཞུ་མཁན་ཁག་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་མི་རབས་གསར་པ་ནང་ལ་ཡ་ད་ཅིག་ཕྱི་རྒྱལ་གྱི་སྐད་ཡིག་མི་འདྲ་བ་མང་པོ་ཤེས་མཁན་དང་། ཨ་ནི་ཕྱི་གི་ཡུལ་གྲུ་ཁག་ལ་ཡ་སྐོར་སྐྱོད་མང་པོ་འགྲོ་མྱོང་མཁན་དང་། ཨ་ནི་དེ་འདྲའི་གི་ད་སྤྱི་ཚོགས་གསར་པའི་ནང་ལ་ཡ་ད་ཡ་ཅིག་འཚར་ལོངས་བྱེད་རྒྱུ་དེ་ཚོ་གི་ཡང་དགོངས་ཚུལ་དེ་མི་འདྲ་བ་ཅིག་ཏན་ཏན་ཅིག་ཡོང་བསྡད་ཀྱི་འདུག་ད་འདི་དེ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་དང་ད་འདི་འདྲའི་ཅིག་དྲ་རྒྱ་འདི་འདྲའི་བརྒྱུད་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། འོས་དེ་འདྲའི་བླུགས་བྱས། ཨ་ནི་རྒྱབ་སྐྱོར་མང་ཉུང་ཡོད་མེད་དེ་འདྲའི་ཅིག་པོ་ལིང་ཟེར་གྱི་རེད་བ། ད་ཨིན་ཇི་སྐད་ལ་ཡ། དེ་འདྲའི་གི་ད་ཅིག་ག་རེ་ཟེར་བ་དེ་འདྲའི་ད་ཉམས་ཞིབ་གནང་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་ཡིན་ན་ཡང་དེ་གྲངས་ཀ་དེ་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་ཡིན་ན་ཡང་ང་རང་བསམ་ཚུལ་ལ་ཡ་ད་སྤྱི་ཡོངས་ཀྱི་ཐོག་ནས་སུ་དང་སུ་ཡིན་ན་ཞི་བདེ་དང་། ཨ་ནི་དམག་འཁྲུག་མ་ཡོང་ཡ་དང་། འཚེ་མེད་ཞི་བའི་ལམ་ལ་ཡ་ངོས་ལེན་ཡོད་པ་དང་། ཡིད་ཆེས་ཡོད་པ་དང་། ཨ་ནི་དེ་འདྲ་ཅིག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ནའི་ཁོ་ལུང་པའི་གི་གནས་སྟངས་དེ་འདྲ་ཅིག་ཡིན་པའི་ཐོག་ནས་མང་པོ་ཅིག་གིས་ད་སོ་སོའི་བསམ་ཚུལ་ཡོད་པ་དེ་ཡང་ཁོ་ཁ་གསང་པོ་བྱས་ཅིག་ཞུ་ཐུབ་ཀྱི་ཡོད་མ་རེད། དམག་འཁྲུག་འདི་ལངས་ནས་བཟུང་སྟེ་ཨ་ནི་ཨུ་རུ་སུ་ནང་ལ་ཡ་ཨ་ནི་ཁྲིམས་གསར་པ་དེ་འདྲ་མང་པོ་ཅིག་ད་ག་རེ་ཟེར་དགོས་རེད། ད་ལེན་བྱས་ནས་འདིའི་གི་དབང་གིས་ད་དཔེ་ཆ་བཞག་པ་ཡིན་ན། ཡུ་ཁུ་རེན་ལ་དམག་འཁྲུག་བརྒྱབ་ཟེར་བ་དང་ག་རེ་ཟེར་དགོས་རེད། བཙན་དབང་བྱས་ནས་དཔེ་ག་རེ་ཟེར་དགོས་རེད། འཛིན་བཟུང་བྱས་ཟེར་འགྲོ་བ་དང་། ད་འདི་འདྲ་ལ་སོགས་པ་འདི་འདྲའི་གི་ཚིག་འདི་བེད་སྤྱོད་བཏང་པ་ཡིན་ན། ཨུ་རུ་སུ་གི་ད་ཁྲིམས་ནང་ལ་ཡ་ལོ་10་དང་15་བར་ལ་ཡ་ཨ་ནི་བཙོན་ཁང་ལ་འགྲོ་རྒྱུ་གི་ད་ཁོ་ཁྲིམས་ཅིག་འདུག་གཏན་འབེབས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་མང་པོ་ཅིག་གིས་ད་ཅིག་སོ་སོ་རང་དབང་ཡིན་པའི་ཐོག་ནས་ད་ཅིག་སོ་སོ་གི་དམག་འདིའི་ཐོག་ལ་ཡ་བསམ་ཚུལ་དངོས་གནས་འདི་ད་སུ་གང་གསུང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་ཡིན་ནའི་ལས་ད་སྤྱི་ཡོངས་ཀྱི་ཐོག་ནས་ངའི་བསམ་བློ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དམག་དེ་ལ་མོས་མཐུན་མེད་པ་དེ་ངས་ཤུགས་ཆེ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ཨུ་རུ་སུ་ཁོངས་ལ་ཡ་ཅིག་སོག་པོ་གི་སྤྱི་མཐུན་རྒྱལ་ཁབ་གསུམ་ཡོད་རེད། ད་ཐུ་ཝ་དང་ཁལ་མུག་དང་བུ་རི་ཡ་ཏི། དེ་ཚོ་མི་མང་ནང་ནས་ལྟ་ཚུལ་ག་འདྲ་ཡོང་གི་འདུག་ད་གསར་འགྱུར་བརྒྱུད་ལམ་ནང་བྱས་པ་ཡིན་ན་སྲིད་འཛིན་ཕུ་ཊིན་གྱིས་ཅིག་ཨུ་རུ་སུ་གི་ཁོངས་ལ་ཡོད་པའི་གྲངས་ཉུང་མི་རིགས་དེ་གི་དེ་དམག་ས་ལ་བཏང་གི་འདུག་ཟེར་ཅིག་དམག་ས་ལ་སོག་པོ་དེ་འདྲ་མང་པོ་ཡོད་པ་དེ་འདྲའི་ཅིག་གསར་འགྱུར་ཡོང་གི་འདུག་དེ་རིན་པོ་ཆེ་དེ་ག་འདྲ་ཡོང་ན། ལགས་རེད། ད་འདི་ངའི་བསམ་བློ་ལ་ཡ་ད་ལྟ་དམག་དེ་ལ་ཡ་ད་བྱས་ན་ད་དཔེར་ན་དམག་མི་འདི་བཏང་དུས་སྒང་ལ་ཡ་ད་ཁོ་རིམ་པ་ཁག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། མདུན་མདུན་ལ་འགྲོ་མཁན་ཅིག་ཡང་བར་མ་ལ་འགྲོ་མཁན་ཅིག་ཡང་རྒྱབ་ལོགས་འགྲོ་མཁན། ཡང་དེ་ག་ནང་བཞིན་གྱི་ཡང་འཕྲུལ་ཆས་དང་དེ་འདྲའི་ཐོག་ལ་ཡ་དེ་འདྲའི་ད་ཕྱག་ལས་གནང་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་སོང་ཙང་ངའི་བསམ་བློ་ལ་ཡ་ད་ལྟ་མཐའ་གཅིག་ཏུ་ང་རང་ཚོ་ཨ་ནི་གྲངས་ཉུང་མི་རིགས་འདི་ད་སྔོན་ལ་བཏང་པ་འདི་རེད་ཟེར་ནས་མཐའ་གཅིག་ཏུ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་གྲངས་ཉུང་མི་རིགས་ལ་དཔག་པའི་ཨ་ནི་ང་རང་ཚོ་འདས་གྲོངས་ཕྱིན་པ་དང་། ཨ་ནི་ད་ལྟ་བར་དུ་གནས་ཚུལ་མ་གོ་བ་དང་ཡོད་དང་མེད་དང་དེ་འདྲའི་གི་ད་ཁོ་ཅིག་སྲོག་ལ་ཡོད་དང་མེད་དང་ཟེར་གི་ད་དེ་གནས་ཚུལ་འདི་དེ་འདྲའི་ཅིག་ང་ཚོའི་གི་མི་འབོར་འདི་ལ་དཔག་པའི་ཧ་ཅང་མང་པོ་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན་ཀལ་མུག་སྤྱི་མཐུན་རྒྱལ་ཁབ་ནང་ལ་ཡ་ཨ་ནི་ཀལ་མུག་གི་ད་མི་འབོར་འདི་འབུམ་གསུམ་རེ་ཅིག་བརྩི་དགོས་པ་རེད། དེའི་ནང་ནས་65%་འདི་ད་ཀལ་མུག་མི་རིགས་རང་བརྩི་དགོས་པ་རེད། ཐུ་བ་ལ་གནས་སྟངས་དེ་ག་རང་ཆགས་བསྡད་ཡོད་རེད། བུ་རི་ཡ་རྩིས་གཞི་བྱས་པ་ཡིན་ན་ཡང་ཁོ་རང་ཚོའི་མི་འབོར་དེ་ཏོག་ཤུགས་ཆེ་ཡོད་རེད། ཡིན་ནའི་ལས་ག་རེ་ཟེར་དགོས་རེད། ད་འདི་ དཔེ་ཆ་བཞག་པ་ཡིན་ན་མི་འབུམ་གསུམ་ལ་དཔག་པའི་དམག་མི་100ཅིག་བཏང་པ་ཡིན་ན། ཨ་ནི་གྲངས་ཀ་འདི་ལ་དཔག་པའི་ད་མི་འབོར་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་སོང་ཙང་ད་འདིའི་རྒྱུ་མཚན་ལ་བརྟེན་ནས་ད་ས་གནས་སོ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 ་གི་ད་མི་འབོར་འདི་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཐོག་མར་དུ་བ་ནས་ཀལ་མུག་དུ་བ་ད་འདི་ཕལ་ཆེར་ཟླ་བ་བདུན་བརྒྱད་སྔོན་གྱི་སྐད་ཆ་རེད། དེ་འདྲའི་སྐབས་ལ་ཡ་ད་དཔེ་ཀལ་མུག་ནས་དཔེ་དམག་ལ་རྒྱབ་ཁར་འགྲོ་མཁན། ཨ་ནི་50ང་གྲངས་ཅིག་བྱུང་ཤག་ཟེར་དུས་སྒང་ལ་ཡ། དེའི་སྐབས་དེ་མི་མང་ཚོ་དཔེ་མི་སྲིད་པའི་ད་ཧ་ཅང་གི་ད་གྲངས་ཀ་ཆེན་པོ་རེད་ཟེར་བྱས་བྱས་དཔེ་ཧང་སང་སང་བྱེད་ཀྱི་ཡོད་རེད། རྗེས་ལ་ཡ་ད་ཕྱི་ཟླ་8པའི་9པའི་ནང་ལ་ཡ་ཨུ་རུ་སུ་རྒྱལ་ཡོངས་ལ་ཡ་ཨ་ནི་དཔེ་དམག་མི་བསྡུ་རུབ་བྱེད་ཀྱི་ད་དེ་འདྲའི་ཅིག་ལས་གཞི་སྤེལ་བ་རེད། དེའི་ལས་གཞི་སྤེལ་བའི་སྐབས་དེ་ལ་ཡ་དེ་ལས་ཀྱང་ཨ་ནི་ས་གནས་ནང་པའི་སྤྱི་མཐུན་ཁག་དེ་ག་ནས་བུ་རི་ཡ་རེད། ཐུ་བ་རེད། ཀལ་མུག་རེད། དེ་ག་ནང་བཞིན་གྱི་ད་ར་ཤ་རྒྱལ་ཡོངས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ད་དམག་མི་བསྡུ་རུབ་མང་པོ་ཞིག་བྱས་པ་རེད། དེ་ག་ནང་བཞིན་གྱི་བསྡུ་རུབ་བྱས་པའི་སྐབས་སུ་ལ་ཡ་ཡང་ཨུ་རུ་སུ་ལུང་པ་ནས་ཡང་ཕྱི་ལ་ཡ་བྲོས་འགྲོ་མཁན་མང་པོ་བྱུང་བ་རེད། ད་བྲོས་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་གི་དེ་ད་དམག་ལ་རྒྱག་ཡས་ཀྱི་འདོད་པ་མེད་པ། དམག་དེ་ལ་ཡ་ངོས་ལེན་མེད་པ། ད་མི་མང་འདི་ཚོས་འདི་གི་དེ་ད་མང་ཆེ་ཅིག་ད་ཕྱི་ལོགས་ལ་ཡ་འདུག་སེ་བྲོས་ཕྱིན་པ་རེད། ད་རེས་ཁ་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དཔེར་ན་ད་ཨ་རིའི་ནང་ལ་ཡ་དེའི་ནང་ནས་ནིའུ་ཡོག་དང་ནིའུ་ཇར་སིའི་ཁྱབ་ཁོངས་དུ་བ་ལ་ཡ་ཀལ་མུག་མི་རིགས་བྱས་པ་ཡིན་ན་ད་གྲངས་ཀ་དེ་ཏན་ཏན་ཅིག་སུ་གང་ཞུ་ཐུབ་པ་དེ་མི་འདུག་སྟེ། ཡིན་ནའི་ལས་ད་ན་ནིང་ལོ་གི་སྤྱི་ཟླ་9པ་ནས་བྱས་བྱས་ད་རེས་བར་དུ་ལ་ཡ་སྟོང་ཕྲག་8དང་10བར་ཨ་ནི་གསར་དུ་འདུག་དམག་ནས་ད་བྲོས་བྱས་འདུག་སླེབས་ཡོད་པའི་གནས་ཚུལ་ཞིག་ཡོང་བསྡད་ཀྱི་འདུག་བུ་རི་ཡ་ནས་གང་ལ་གང་འཚམ་ཅིག་སླེབས་ཡོད་ཤག་ཐུ་བ་ནས་གང་ལ་གང་འཚམ་ཅིག་སླེབས་ཤག་དེ་ག་ནང་བཞིན་གྱི་ད་ཡུ་ཀེ་རེན་དང་ཨ་ནི་ཨུ་རུ་སུ་ཁྱབ་ཁོངས་ས་ཆ་མི་འདྲ་བ་མང་པོ་ཅིག་ནས་ད་དཔེ་ད་ཉེ་བའི་གི་ད་ཟླ་བ་བདུན་བརྒྱད་ནང་ལ་ཡ་དཔེ་ད་དམག་དེ་ལ་མོས་མཐུན་མེད་པ་དང་ངོ་རྒོལ་མེད་པའི་ཐོག་ནས་དམག་ལ་འགྲོ་ཡས་ཀྱི་ད་ཅིག་མོས་མཐུན་མེད་པའི་ཐོག་ནས་ཨ་ནི་མང་པོ་ཅིག་ད་ཕྱིའི་རྒྱལ་ཁབ་ད་ཨ་རི་གཅིག་པུ་ཙམ་མ་རེད། ད་ག་ནང་བཞིན་གྱི་ད་དེ་རིང་སང་ཨེ་ཤེ་ཡ་ག་པར་ཕྱིན་པ་ཡིན་ན། ཡུ་རོབ་ཕྱིན་པ་ཡིན་ན་རེད། ད་དེ་ག་ནང་བཞིན་ད་དམིགས་བསལ་ལྷག་པར་དུ་ད་ཨེ་ཤེ་ཡའི་ཡུལ་གྲུ་ཁག་ག་པར་ཕྱིན་པ་ཡིན་ན་སྤྲོ་འཆམ་པ་ཟེར་ན་རེད། ཕྱི་རྒྱལ་བ་མི་ཟེར་ན་རེད། དེ་གི་དེ་ད་ཤུགས་ཆེ་ཅིག་ད་ཨུ་རུ་སུ་མི་རིགས་འདྲ་བོ་ཅིག་ཆགས་བསྡད་པའི་ཅིག་གནས་ཚུལ་གསལ་པོ་ཅིག་ང་རང་ངོས་ནས་འདུག་སེ་མཐོང་བྱུང་། ལགས་སོ། ད་དེ་དམག་གི་ནང་ལ་རིན་པོ་ཆེ་ངོ་མཁྱེན་པ་དེ་འདྲའི་སྐུ་གཤེགས་པ་དེ་འདྲའི་བྱུང་སོང་ཡིན། ད་ང་རང་རང་ཐད་ཀར་ཅིག་ངོ་ཤེས་པ་དང་དེ་འདྲའི་ཅིག་བརླགས་པ་དེ་ད་ལྟ་ངས་གནས་ཚུལ་གང་གོ་མ་བྱུང་། ད་ཡིན་ནའི་ངོ་ཤེས་པའི་གི་ཨ་ནི་སྤུན་མཆེད་འགྲོ་མཁན་དང་ཨ་ནི་སྤུ་གུ་འདྲ་བོ་དང་ཨ་ནི་དམག་ལ་ཕྱིན་བྱས་ནས་ད་ལྟ་བར་དུ་གནས་ཚུལ་གོ་མ་བྱུང་ཟེར་འདྲ་བོ་དང་དེ་འདྲའི་གང་ལ་གང་འཚམ་ཅིག་བྱུང་ཟེར། དེ་བྱུང་པ་ནང་ནས་ད་དེ་ང་ཚོ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་དེ་ཚོ་གཅིག་པུ་ནས་ཙམ་མིན་པ་ཨུ་རུ་སུ་མི་མང་ཁོ་རང་ནང་ནས་ཡང་གནས་ཚུལ་དེ་འདྲའི་ཐོན་པ་འདུག་མང་པོ་བྱུང་སོང་། ལགས་སོ། ད་རིན་པོ་ཆེ་ན་ནིང་དེ་གསར་འགྱུར་ཐོན་དུས་རིན་པོ་ཆེ་ད་ཨུ་རུ་སུ་གཞུང་གིས་ཕྱི་རྒྱལ་གྱི་ངོ་ཚབ་ཀྱི་ཐོ་གཞུང་ནང་ལ་བཅུག་པའི་དེ་གསར་འགྱུར་ཞིག་ཐོན་སོང་། དེ་རྗེས་ལ་ད་རིན་པོ་ཆེ་སྐུ་སྒེར་ཡིན་ན་རེད། ཅིག་གི་ཅིག་ཕྱག་ལས་དང་དེ་ཚོ་སྒང་ལ་ཅིག་ཤུགས་རྐྱེན་ག་འདྲ་འདྲ་བོ་ཞིག་ད་ལྟ་གནས་སྟངས་ག་འདྲ་ཆགས་སོང་། ལགས་རེད། ད་ན་ནིང་ལོ་སྤྱི་ཟླ་8པའི་སྤྱི་ཟླ་10པའི་ནང་ལ་ཡ་དེ་ངས་ད་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཨ་ནི་ངས་དེ་ད་དམག་འཁྲུག་དེ་ལ་ཡ་ད་དམག་རྒྱབ་པ་དེ་ལ་ཡ་ད་ངོས་ལེན་མེད་ཟེར་ན་འགྲིག་གི་འདུག་ད་ངོ་རྒོལ་ཡོད་ཟེར་ན་ངས་དེ་དམིགས་བསལ་གྱི་ད་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད་དེ། ཡིན་ན་ཡང་ད་དམག་རྒྱབ་པ་དེ་ལ་ཡ་ང་མོས་མཐུན་མེད་ཟེར་བྱས་པ་རེད། དེ་སོང་ཙང་ད་དེ་ཨུ་རུ་སུ་ཁོ་རའི་ནང་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་འགོ་ཁྲིད་དམག་དེ་ལ་ངོ་རྒོལ་བྱེད་མཁན་ང་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། གཞན་པ་སུ་གང་གིས་ད་ལྟ་བར་དུ་ཅིག་དམག་དེ་ལ་ཡ་ངོ་རྒོལ་ཡོད་པའི་གི་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཅིག་དང་བཏོན་ཡོད་མ་རེད། གསལ་བསྒྲགས་ཡང་དེ་འདྲ་གང་ཡང་བྱས་ཡོད་མ་རེད། དེ་སོང་ཙང་ད་དེ་ངས་ད་རྒྱུ་མཚན་མང་པོ་ཞིག་ཐོག་ནས་ད་ངས་བསམ་བློ་མང་པོ་ཞིག་བཏང་བྱས་དེ་འདྲ་ཞིག་ཐོག་ནས་ད་ཨ་ནི་ང་རང་ཅིག་གསར་འགྱུར་བརྒྱུད་ལམ་ཅིག་བཅར་འདྲི་ཅིག་བྱས་པའི་སྐབས་དེ་ལ་ཡ་དམག་དེ་ལ་ཡ་ང་ཚོ་ངོ་རྒོལ་མེད། ག་རེ་ཟེར་ངོ་རྒོལ་ཡོད། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཐོག་ནས་ང་རང་ཚོ་གི་ད་ཅིག་དགོངས་ཚུལ་དང་ལྟ་ཚུལ་དང་ཨ་ནི་ང་རང་ཚོ་ཅིག་ཆོས་ཕྱོགས་དང་གང་གི་ཐོག་ནས་དེ་འགལ་གྱི་འདུག་ད་ག་ནང་བཞིན་གྱི་དེ་ཨ་ནི་དེ་དུས་རབས་21ནང་ལ་ཡ་དམག་དེ་མི་དགོས་ཡ་ཅིག་ཡིན་པའི་ཅིག་ངས་དེ་འདྲའི་ཅིག་ངས་འདུག་གསལ་བཤད་བྱས་བྱས་ནས། ད་ཁ་སང་ད་ལོ་གི་ཕྱི་ཟླ་དང་པོའི་གི་ཕྱི་ཚེས་27འདྲ་བ་ཅིག་ཡིན་པ་ཡོད། དེ་འདྲའི་ཅིག་ལ་ཡ་ཨ་ནི་ཨུ་རུ་སུ་གིས་ད་ང་ལ་ཡ་ཅིག་ཉེས་ཆད་ཟེར་ན་རེད། དེ་ལ་ཡ་ད་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ཡིན་པའི་གི་ཐོ་དེ་ནང་བཅུག་པ་རེད། ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་འདི་ནང་བཅུག་པ་དེ་ང་གཅིག་པོ་ཚད་ཀྱི་མ་རེད། ད་འདི་ནང་ལ་ཡ་ཨུ་རུ་སུ་ནང་གི་མཁས་དབང་རྩོམ་པ་པོ་ སྙན་གྲགས་ཅན་གྱི་ད་གློག་བརྙན་འཁྲབ་མཁན་གཞས་བཏང་མཁན་ཨ་ནི་ཅིག་ཆབ་སྲིད་པ་ཟུར་པ་དེ་འདྲ་མང་པོ་ཅིག་ད་དེའི་ཐོ་དེ་ནང་ཚུད་བསྡད་ཡོད་རེད། དེ་སོང་ཙང་ད་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ནི་ཁོ་ག་རེ་ཟེར་དགོས་རེད། ཅིག་ཐོ་གཞུང་ཡག་ག་ཅིག་ནང་ལ་ཚུད་པ་འདྲ་བོ་ཅིག་ཐོ་གཞུང་ཡག་ག་དེ་ངས་ག་རེ་བྱས་ནས་ཟེར་བ་རེད་ཟེར་ན། དམངས་གཙོ་ལ་དགའ་པོ་ཡོད་མཁན། ཞི་བདེ་ལ་དགའ་པོ་ཡོད་མཁན། འཚེ་མེད་ཞི་བའི་ལམ་ལ་དགའ་པོ་ཡོད་མཁན། དེ་འདྲ་གི་ད་ཅིག་ཐོ་ཅིག་ནང་ལ་ད་ཚུད་པ་འདྲ་བོ་ཅིག་ང་རང་ངོས་ནས་ངོས་འཛིན་ཞུས་པ་མ་ཟད་པའི་གི་ངའི་རྗེས་སུ་ཨ་ནི་ད་ལྟ་ཐོ་ནང་ལ་ཡ་ཅིག་ཚུད་མཁན་དེ་ཚོས་མང་ཆེ་བ་ཅིག་ད་དགོངས་ཚུལ་འདི་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་དེ་སོང་ཙང་ད་དེ་ངས་དེ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ནས་ཨ་ནི་ཁ་སང་ད་སྤྱིར་བཏང་ད་དེ་དམག་དེ་འགོ་བཙུགས་ཚར་ཟིན་པ་ཅིག་ལ་ཡ་ཨ་ནི་ཁོ་གནས་སྟངས་དེ་འགྱུར་བ་མང་པོ་ཞིག་ཐེབས་ཀྱི་འདུག་ཨ་ནི་དེ་རིང་གསར་འགྱུར་ནང་ལ་ཡ་སྤྱིར་བཏང་ད་ཨུ་རུ་སུ་དང་ཨ་རི་དང་ཨ་ནི་ད་ཡུ་རོབ་དང་དེ་ཚོའི་ནང་ལ་ཡ་དེ་ཚོའི་གི་རྒྱལ་ཁབ་ཀྱི་ད་ཨུ་རུ་སུ་ནང་ལ་ཡ་དཔལ་འབྱོར་གྱི་ཉེས་ཆད་དེ་ད་དུང་མང་དུ་བཏང་གི་ཡོད་པའི་གི་ད་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་འདུག་དེ་སོང་ཙང་ད་ཐོག་མར་དམག་དེ་ཚོ་འགོ་བཙུགས་པའི་སྐབས་དེ་ལ་ཡ་དཔལ་འབྱོར་ཉེས་ཆད་དེ་གི་དབང་གིས་སྤྱིར་བཏང་རིམ་པས་རིམ་པས་ཅིག་བསྡད་ཡ་དེ་ཕ་གིར་མུ་མཐུད་ནས་བསྡད་ཡ་དེ་གནས་ཚུལ་གསལ་པོ་ཅིག་མེད་པ་དང་། ཡང་ཉེན་ཁ་ཡོད་པ་དང་། དེ་འདྲའི་བྱས་བྱས་ནས་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ནས་ཨ་ནི་ང་དེ་ནས་ཨུ་རུ་སུ་ནས་ཐོན་བྱས་ནས་སོག་པོ་ལ་སྤོས་པ་རེད། སོག་པོ་ལ་སྤོས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་དེ་འདྲ་དེ་ཨུ་རུ་སུ་དོན་གཅོད་ཁང་གི་ཨ་ནི་ཆེས་མཐོའི་སྐུ་ཚབ་ཅིག་ད་ལྟ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན་པའི་ཐོག་ནས་ཨ་ནི་ངའི་ཁྱབ་ཁོངས་འདི་ཨ་ནི་ཨུ་རུ་སུ། སོག་པོ། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་འདི་ད་ལྟ་former Soviet Union ཟེར་གྱི་རེད་པ། ད་དེ་ཚོའི་རྒྱལ་ཁབ་དེ་ངའི་ཁྱབ་ཁོངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་དེའི་ནང་ནས་ཨ་ནི་ར་ཤི་ཡ་དང་ཨ་ནི་སོག་པོ་གཉིས་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ཁོ་སོག་པོ་ལ་བསྡད་ཡ་དེ་སྟབས་མ་བདེ་བ་རེ་ཅིག་ཆགས་དུས་སྒང་ལ་ང་དེ་ཕར་སོག་པོ་ལ་སྤོས་བྱས་ས་ཐག་རིང་པོ་ནས་འདུག་མུ་མཐུད་བྱས་ཞབས་ཕྱི་ཞུ་དང་ཞུ་བཞིན་པ་འདྲ་བོ་ཅིག་ཡིན། ད་ཡིན་ན་ང་ཚོ་ད་ལྟ་ལས་ཁུངས་འདི་ད་ལྟ་མུ་མཐུད་ནས་འདུག་ཡོད་རེད། ཕ་གིར་ངའི་ལས་བྱེད་ལས་རོགས་ཟླ་བ་ཚེ་རིང་ལགས་ཕ་གིར་ཡོད་རེད། ཁོ་རང་ཕ་གིར་ཕྱག་ལས་གནང་གནང་བཞིན་པ་རེད། ང་རང་གཉིས་པ་དགོས་པའི་དགོས་དུས་སྐབས་ལ་ཡ་ཁོ་ཅིག་ཁ་པར་ཐོག་ནས་རེད། ཅིག་ཨི་མེལ་ཐོག་ནས་རེད། དེ་གང་གི་ཐོག་ནས་ང་ཚོ་འདུག་ལས་ཀ་བྱས་ཏེ་བྱེད་བཞིན་པ་འདྲ་བོ་ཅིག་ཡིན། ལགས་སོ། ཨ་ནི་རིན་པོ་ཆེ་ད་སྔོན་མ་2017ལོ་ནས་ད་རིན་པོ་ཆེ་ལས་གཞི་ཆེན་པོ་ཅིག་བརྩམས་གནང་ཤག་དེ་ཨུ་རུ་སུ་གི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ཞིག་དེ་འགོ་བཙུགས་འདུག་དེ་ད་ལོ་ཁེ་ཉིན་ད་དེ་སྤྱི་ཟླ་5པའི་ཚེས་པ་1ནས་བཟུང་སྟེ་ཡང་ཅིག་སེམས་ཅན་གྱི་ཅིག་ཞི་བ་སྐོར་ནས་དེ་ཚོགས་འདུ་ཅིག་བསྐོང་གནང་ཤག་དེ་ཚོགས་འདུ་དེ་ཚོ་དེ་ག་འདྲས་བྱུང་སོང་། རིན་པོ་ཆེ་ད་ལྟ་ཨུ་རུ་སུ་ནས་མཁས་དབང་དེ་ཚོ་ཅིག་དུས་རྒྱུན་འཆར་ཅན་ནང་བཞིན་ད་རྒྱ་གར་ལ་ཕེབས་ཡ་ལ་དེ་ཚོ་ཅིག་དམ་དྲག་འདྲ་དེ་འདྲ་མི་འདུག་བ། ལགས་རེད། ད་ད་ལྟའི་ཆ་ལ་ཡ་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་རྒྱ་གར་དང་ཨུ་རུ་སུ་གཉིས་འབྲེལ་བ་འདི་སྤྱིར་བཏང་ད་ཡག་པོ་འདྲ་བོ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨུ་རུ་སུ་མི་མང་པོ་ཅིག་གིས་མི་མང་མང་པོ་ཅིག་གིས་ཨ་ནི་ཁོ་ཡུ་རོབ་དང་ཨ་ནི་ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཕྱོགས་བསྐྱོད་གནང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ཨུ་རུ་སུ་མི་མང་ཚོ་ཨ་ནི་ད་ལྟ་རྒྱ་གར་ལ་ཡ་ཕྱོགས་བསྐྱོད་གནང་ཡ་དེ་སྤྱིར་བཏང་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། ད་ལྟ་ཨུ་རུ་སུ་ནང་པའི་གི་ཨུ་རུ་སུ་ཚན་རིག་པ་དང་ཨ་ནི་ང་ཚོའི་ནང་པའི་བར་གྱི་མཁས་དབང་གི་ད་བགྲོ་གླེང་འདི་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་2017ནང་ལ་ཡ་འདུག་འགོ་བཙུགས་ཞོག་པ་ཅིག་རེད། ཐོག་མ་དེ་ང་ཚོའི་ཨུ་རུ་སུ་གི་ཚན་རིག་པ་ཅིག་རུ་ཁག་ཅིག་བཟོས་བྱས་ནས་ཨ་ནི་ང་ཚོའི་ནང་པའི་གི་ད་ཅིག་མཁས་དབང་དེ་ཚོ་མཉམ་དུ་བགྲོ་གླེང་བྱས་ཅིག་འདུག་ལས་གཞི་སྤེལ་བྱས་ནས་ཚོགས་འདུ་ཐེངས་མ་གཉིས་ཙམ་ཅིག་ཚོགས་ཡས་བྱུང་བ་རེད། ད་དེ་རིང་ཐེངས་མ་གསུམ་པ་ཚོགས་ཡས་འདི་ཨ་ནི་ཁོ་ཨུ་རུ་སུ་གི་མཁས་དབང་གཅིག་པུ་ཙམ་མིན་པ་རྒྱལ་སྤྱིའི་གི་ད་དཔེ་སྡིངས་ཆ་སྒང་སླེབས་ཐུབ་པའི་ཅིག་གནས་ཚུལ་ཞིག་བྱུང་ཡོད་རེད། འདི་ག་རེ་ཟེར་བ་ཡིན་ན་ད་རིང་འདི་གའི་ཚོགས་འདུ་འདི་ནང་ལ་ཡ་ང་ཚོ་རྒྱལ་ཁབ་ཁག་15ལྷག་ཙམ་ཅིག་ཨ་ནི་འདི་འདུག་མཉམ་ཞུགས་གནང་ཐུབ་ཡོད་རེད། དེ་རིང་དམིགས་བསལ་གྱི་ད་ཅིག་གོ་བརྗོད་གཞི་གཙོ་བོ་འདྲ་བོ་འདི་སེམས་ཅན་གྱི་ད་རྣམ་ཤེས་སྐོར་དང་ཨ་ནི་ད་ག་རེ་ཟེར་དགོས་རེད། ནུབ་ཕྱོགས་པའི་གི་ངོས་ནས་སེམས་ཅན་གྱི་ད་རྣམ་ཤེས་དེ་ག་འདྲའི་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་མེད་ཅིག་དང་། ང་རང་ཚོ་ནང་པའི་གི་གཞུང་ངོས་ནས་རྣམ་ཤེས་ཟེར་དེ་ཨ་ནི་ག་འདྲ་ཅིག་ཡིན་མེད། དེ་ལ་ཡང་ཅིག་འདིའི་བར་གྱི་ད་བགྲོ་གླེང་འདྲ་བོ་ཅིག་ད་ཉི་མ་ལྔ་ཙམ་ཅིག་འདུག་ཚོགས་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཚོགས་ཡ་བྱུང་པ་མ་ཟད་པའི་གི་ཨ་ནི་ད་ལྟ་ཚན་རིག་པ་ཕྱིའི་རྒྱལ་ཁབ་ནས་ཕེབས་པའི་ད་ཚན་རིག་པ་མང་པོ་ཅིག་གིས་ཚོགས་འདུ་གཞན་དང་མི་འདྲ་བ་ད་རིང་དེ་ཨ་ནི་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་ཅིག་ཚོར་བ་ཡག་པོ་ཅིག་དང་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཅིག་ངོས་འཛིན་ཞུ་གི་ཡོད་ཟེར་ཅིག་ཁོ་རང་ཚོ་དེ་འདྲས་གསུང་གི་འདུག་དེ་གསུངས་པ་མ་ཟད་པའི་ཁོ་རང་ཚོ་མ་འོངས་པ་ལ་ཡ་ཨ་ནི་ང་རང་ཚོ་ནང་པ་གཅིག་པུ་ཙམ་མིན་པ་ཡང་ཆོས་བརྒྱུད་གཞན་པ་ད་ཆོས་ལུགས་གཞན་པ་དེ་འདྲས་ཀྱིས་ང་ཚོ་མཉམ་ཞུགས་གནང་དགོས་ཀྱི་ཡོད་དམ་མེད་དམ་ཟེར་བྱས་བྱས་ དེ་འདྲའི་གི་ཐོག་ལ་ཡང་ཁོ་རང་ཚོ་ཅིག་བཀའ་མོལ་མང་པོ་ཅིག་བྱུང་རྗེས། ད་གང་ཅི་གང་ལྟར་ལོ་གཞུག་མ་ཡང་བསྐྱར་དུ་ཚོགས་ཡས་ཀྱི་ད་འདི་གཏན་འབེབས་འདྲ་བོ་ཅིག་ཆགས་པ་རེད། ད་འདི་ད་ལྟ་ཚོགས་ཡུལ་དང་ཨ་ནི་དུས་ཚོད་དང་འདི་གི་འདི་ད་ལྟ་ད་རིམ་པས་རིམ་པས་ང་ཚོ་བཀའ་མོལ་གནང་ཡས་རེད། གཞན་འདི་མ་གཏོགས་ཅིག་གིས་ད་མུ་མཐུད་ནས་ཚོགས་འདུ་འདི་འགྲོ་དགོས་ཡས་ཅིག་དང་གནས་དགོས་ཡས་འདི་མང་མོས་ཐོག་ནས་འདུག་ཐག་གཅོད་བྱུང་བ་ཅིག་རེད། ཨ་ནི་མ་འོངས་པ་ལ་ཡང་ནང་པ་གཅིག་པུ་ཙམ་མིན་པ་ཨ་ནི་ཆོས་ལུགས་གཞན་པ་འདི་གི་འདི་གདན་འདྲེན་ཞུས་དང་མ་ཞུས་ཟེར་ཡས་འདི་ད་ལྟ་འདུག་ད་མ་འོངས་པ་ལ་ཡང་རིམ་པས་རིམ་པས་བཀའ་མོལ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག། ལགས་སོ། དེ་ཡག་པོ་ཞེ་པོ་བྱུང་ཤག། ཨ་ནི་རིན་པོ་ཆེ་ད་སོག་ཡུལ་གྱི་ཅིག་གཞོན་སྐྱེས་དེ་འདྲའི་ཚོགས་པ་དེ་འདྲའི་ད་རྡ་རམ་ས་ལ་དེ་འདྲའི་གཟིགས་སྐོར་ལ་ཁྲིད་ཅིག་ཆོས་དང་རིག་གཞུང་ལ་དོ་སྣང་ཡོང་ཡག་དེ་འདྲའི་ལས་གཞི་རྒྱ་ཆེན་པོ་ཅིག་བརྩམས་འདུག། ད་དེ་ཚོའི་ཐོག་ནས་ཅིག་ཐུགས་ཕན་ག་ཚོད་ཙམ་གསོ་གི་འདུག། ཅིག་སོག་པོ་ནང་ལ་ནང་ཆོས་ཀྱི་གནས་སྟངས་ག་འདྲས་སེ་ཡོད་རེད། ད་སོག་པོ་ད་མི་མང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་སྟངས་དེ་ཚོ་ག་འདྲས་སེ་ཡོད་རེད་གནས་སྟངས། ལགས་རེད། ད་དེ་ངས་འདུག་ང་རའི་ངོས་ནས་ད་ཅིག་སྒེར་གྱི་ཐོག་ནས་ཡང་ཉམས་ཞིབ་ཅིག་བྱེད་པའི་སྐབས་ལ་ཡ། ད་སོག་ཡུལ་སླེབས་བྱས་སྤྱིར་བཏང་ང་སོག་ཡུལ་སླེབས་པ་དེ་ཐེངས་དང་པོ་མ་རེད། ད་སྔོན་མ་ལས་ཀའི་དོན་དག་ལ་ཡ་ད་ཐེངས་མ་མང་པོ་ཅིག་སླེབས་ཚར་རེད། སླེབས་པའི་སྐབས་དེ་ལ་ཁོ་དུས་ཚོད་ཐུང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 ་ཅིག་མ་གཏོགས་བསྡད་ཀྱི་མེད་ཙང་། སྤྱི་ཡོངས་ཀྱི་ཐོག་ནས་ཀྱི་ཅིག་གནས་སྟངས་དང་འདི་གི་དེ་ཅིག་གསལ་པོ་ཅིག་ང་ཚོ་ཞེ་དྲག་མཐོང་ཐུབ་ཡོད་མ་རེད། ད་ཡིན་ན་འདས་པའི་ལོ་གཅིག་རིང་ལ་ཡ་ང་ད་ཤུགས་ཆེ་ཅིག་ཕ་གི་ལ་ཡ་གཏན་འཇགས་བྱས་ཅིག་ཕ་གི་དེ་མི་མཉམ་དུ་ལ་ཡ་ཐུག། ཨ་ནི་ཁོ་ཅིག་ག་རེ་ཟེར་གཞུང་འབྲེལ་མི་སྣ་ཁག་ཡིན་ན་རེད། ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ན་རེད། སྐྱིད་སྡུག་མི་འདྲ་བ་དེ་འདྲ་ཡིན་ན་རེད། སློབ་ཕྲུག་ཚོ་ཡིན་ན་ཅིག་གང་གས་ཅིག་ཐུག་བྱས་དེ་འདྲས་བྱེད་དུས་སྒང་ལ་ཡ། མང་པོ་ཅིག་གིས་ད་ཅིག་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་པ་དེ་ད་ཚང་མ་ལོག་གིས་གསལ་པོ་ཅིག་ཧ་གོ་བསྡད་ཀྱི་འདུག། ག་རེ་བྱས་ནས་རྒྱ་གར་ལ་བཞུགས་ཡོད་མེད་དེ་གནས་ཚུལ་མཁྱེན་མཁན་དེ་བརྒྱ་ཆ་འདྲ་བོ་ཅིག་བརྩིས་པ་ཡིན་ན་ཧ་ཅང་ཉུང་ཉུང་རེད་ཤག། དེ་ག་ནང་བཞིན་གྱི་ཨ་ནི་ང་ཚོའི་བོད་བཙན་བྱོལ་གྱི་ད་ཅིག་གནས་སྟངས། སྒྲིག་འཛུགས་ཀྱི་གནས་སྟངས། མི་མང་གི་གནས་སྟངས་འདི་མཁྱེན་མཁན་དེ་ཧ་ཅང་གི་དཀོན་པོ་རེད་ཤག། མང་པོ་ཅིག་ད་རྡ་རམ་ས་ལ་ལ་ཕེབས་མྱོང་ཤག། ཨ་ནི་ལྷོ་ཕྱོགས་ཁག་གི་དེ་དགོན་སྡེ་ཁག་དུ་བ་ལ་ཡ་ཕེབས་མྱོང་ཤག། ཡིན་ནའི་ལས་ད་མང་ཆེ་བ་ཅིག་དགོན་པ་མཇལ་ཡ་དང་མཆོད་མཇལ་བྱེད་ཡ་དང་གནས་སྐོར་གྱི་ཆེད་དུ་འདུག་སེ་བྱས་བྱས་སྐོར་སྐྱོད་འགྲོ་བ་མ་གཏོགས་གཅིག་གིས་གཡས་ལ་ག་རེ་འདུག་གཡོན་ལ་ག་རེ་འདུག་དེ་མིན་པའི་ད་ཅིག་རིག་གཞུང་སྲུང་སྐྱོབ་བྱེད་སྟངས་ག་འདྲ་རེད་ཤག། སྐུ་ལས་ག་རེ་བརྒྱབ་ཤག། ད་དེ་འདྲའི་ཅིག་དེ་འདྲའི་གི་ད་ཅིག་གནས་ཚུལ་དེ་མཁྱེན་མཁན་དེ་ཧ་ཅང་དཀོན་པོ་འདྲ་བོ་ཅིག་རེད་ཤག། ད་ང་ཚོ་རུ་སོག་དོན་ཁང་གི་ད་ཅིག་ལས་གཞི་ཅིག་འོག་ལ་ཡ་ད་དེ་ང་ཚོའི་ད་ལྟ་བར་དུ་ལ་ཡ་ང་ཚོ་རུ་ཁག་ཁག་གསུམ་ཙམ་ཞིག་ཁྲིད་པ་རེད། དེ་ཁྲིད་ཡ་དེ་ང་ཚོའི་ཨ་ནི་དཔེ་རྡ་རམ་ས་ལ་ལ་ཡ་ད་ང་ཚོ་ས་ཆ་མང་པོ་ཅིག་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་རྐང་སུ་སྨད་ནས་ད་ང་ཚོ་རྡ་རམ་ས་ལ་ལ་བཅར། རྡ་རམ་ས་ལ་ལ་ཡ་ད་ང་ཚོའི་ད་ཅིག་ལྟེ་གནས་ཁང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དགོན་པ་ཡིན་ནའི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཁང་འདི་གི་འདི་ཚང་མ་ཕ་གིར་ད་རྡ་རམ་ས་ལ་ཡོད་དུས་སྒང་ལ་ཡ། འདི་གི་ཅིག་རིམ་པས་རིམ་པས་ཨ་ནི་ང་རང་ཚོ་ཅིག་ཉིན་རེ་ཉིན་རེ་ཨ་ནི་ང་ཚོ་ཐུན་གཉིས་ཙམ་ཅིག་ཚོགས་ཀྱི་རེད། ད་དཔེ་ཆ་བཞག་པ་ཡིན་ན་ཐུན་གཅིག་དེ་ང་ཚོ་མ་གིའི་རྡ་རམ་ས་བོད་ཀྱི་དཔེ་མཛོད་ཁང་ལ་ཚུགས་ཡ་ཅིག། ཐུན་གཅིག་དེ་ཡང་མ་གིའི་ནོར་བུ་གླིང་ག་ལ་ཚུགས་ཡ་ཅིག། ཐུན་གཅིག་དེ་མ་གིའི་ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ཅིག་དེ་འདྲའི་ཅིག་ཚུགས་ཡ་ཡོད་པ་ཅིག། ཡང་ཐུན་གཅིག་དེ་ཡང་འདུག་སེ་གཞན་པ་དེ་གི་དེ་ང་ཚོ་འདུག་སེ་ག་ས་ག་ལ་ཡ་སྐོར་ར་རྒྱབ་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་བྱས་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོར་ཡུག་ག་པར་ཡོད་མེད་འདི་ལ་དཔག་པའི་ཨ་ནི་ཁོ་རང་ཚོ་ལ་ཡ་གོ་རྟོགས་སྤེལ་ཡ་དེ། ད་དཔེ་ཆ་བཞག་པ་ནོར་བུ་གླིང་ག་འདྲ་བོ་ཅིག་ཚུགས་ཅིག་ང་ཚོས་ཐུན་ཅིག་ཚུགས་པ་ཡིན་ན། རིག་གཞུང་སྲུང་སྐྱོབ་ཟེར་ཡ་དེ་ག་ཚོད་གལ་ཆེན་པོ་ཡིན་མེད། སོ་སོ་གི་ཨ་ནི་སྐད་དང་ཡི་གེ་དེ་ཨ་ནི་དཔེ་ང་རང་ཚོ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཡིན་མེད། དེ་འདྲའི་སྐོར་ལ་ཡ་ང་ཚོས་གཏམ་བཤད་འདྲ་བོ་ཅིག་འདུག་ཅིག་ཐུན་ཅིག་ཚུགས་ཡོང་དུས་སྒང་ལ་ཨ་ནི་ཁོ་རང་བཞིན་གྱིས་ཨ་ནི་ང་ཚོའི་བོད་པ་ཚོ་ཨ་ནི་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་ད་ལྟ་བར་དུ་སྐུ་ལས་ག་རེ་བསྐྱོན་ཡོད་མེད། རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ད་ལྟ་བར་དུ་ག་འདྲ་ཅིག་གནས་ཡོད་མེད། དེ་འདྲ་ཅིག་ང་ཚོས་ད་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་ཇི་ལྟར་ང་ཚོས་རིག་གཞུང་སྲུང་སྐྱོབ་རེད། དེའི་ཅིག་གང་གའི་ཐོག་ནས་ཡང་དེ་འདྲ་ཅིག་མི་མང་ཚོ་ལ་ཡང་གོ་རྟོགས་ཡག་པོ་ཅིག་སྤེལ་ཐུབ་ཀྱི་ཡོད་པ་ཅིག་ངས་ཅིག་ག་རེ་ཟེར་བ་འབྲས་བུ་བཟང་པོ་ཅིག་ཏན་ཏན་ཅིག་མཐོང་གི་འདུག། དེ་སོང་ཙང་ད་ལྟའི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལྟ་བར་དུ་ང་ཚོའི་ལས་གཞི་ད་འདི་ཐེངས་མ་གསུམ་ཙམ་ཅིག་འདུག་སྤེལ་བ་རེད། ད་ལྟ་མ་འོངས་པ་ལ་ཡང་ང་ཚོས་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་ང་ཚོས་འདུག་སེ་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ལགས་སོ། ད་རིན་པོ་ཆེ་དེ་ད་སོག་ཡུལ་ནང་ལ་ཅིག་དམར་ཤོག་འོག་ལ་ཚུད་ནས་ད་ལོ་ངོ་70་དོན་གྲངས་ཀྱི་དེ་འདྲའི་ཅིག་མི་ཐོག་གཉིས་ཙམ་ཅིག་དམར་ཤོག་འོག་ལ་དེ་འདྲའི་འཚར་ལོངས་ཆེན་པོ་དེ་འདྲའི་ཆགས་པ་རེད། ད་ཅིག་རིན་པོ་ཆེ་ཨུ་རུ་སུ་དང་ཅིག་སོག་པོ་དང་དེ་ཚོ་སྔས་མ་ཨུ་རུ་སུ་དམར་པོ་འོག་ལ་ཡོད་པ་དེ་ཚོ་གང་ག་ཆ་རྒྱུས་ཡོད་རེད། ཅིག་དམར་ཤོག་དེ་གི་དེ་ མི་གི་ཅིག་རང་བཞིན་གནས་རིགས་ལ་ཅིག་ཆོས་དང་རིག་གཞུང་ཙམ་མ་ཡིན་པ་མི་རང་གི་སྒང་ལ་ཅིག་དོ་ཕོག་ཐེབས་པ་འདྲ་བོ་ཅིག་དེ་འདྲའི་སེམས་ཁམས་ལ་དོ་ཕོག་ཐེབས་ཡོད་པ་དེ་དེ་ཚུར་བསྐྱར་གསོ་བྱེད་ཡ་ལ་ག་འདྲ་འདྲ་བོ་ཅིག་ཐབས་ལམ་ཡོད་པ་རེད་དགོངས་ཀྱི་འདུག་ལགས་རེད། ད་དེ་ཨུ་རུ་སུ་དང་སོག་པོ་གི་གནས་སྟངས་དེ་ངས་གནས་ཚུལ་དེ་ཁྱད་པར་ད་གནས་སྟངས་དང་དེ་གའི་ཅིག་བསམ་བློ་བཏང་ཕྱོགས་མི་མང་ཚོ་གི་ད་ཅིག་བསམ་བློ་བཏང་གང་གའི་ཐོག་ནས་ངས་དེ་ཁྱད་པར་ཤུགས་ཆེན་པོ་ཞིག་ངས་མཐོང་བསྡད་ཀྱི་འདུག་ད་དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ད་ཨུ་རུ་སུ་ནང་ལ་ཡ་ད་ཡེ་ཤུ་གི་ལུང་པ་ཅིག་ཡིན་པ་ཅིག་ད་ཡེ་ཤུ་ནང་ནས་ད་ཆོས་ལུགས་མང་པོ་ཅིག་ཡོད་རེད། ད་ཨུ་རུ་སུ་གི་ཡེ་ཤུ་དེ་ལ་ཨོར་ཐོ་ཌོག་སི་ཟེར་གྱི་ཡོད་རེད། དེ་ཡིན་པ་ཅིག་ལ་ཡ་ད་མང་ཆེ་བ་ཅིག་ཆོས་མེད་པའི་ཐོག་ནས་ད་ཁོང་ཚོ་ཡ་འཚར་ལོངས་བྱེད་དུས་སྒང་ལ་ཡ། ད་ལྟའི་ཡིན་ནའི་ཁོ་རང་ཚོ་ཆོས་ཁས་མ་ལེན་མཁན་དེ་ཤུགས་ཆེ་འགྲོ་ཞིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ད་དམར་ཤོག་བོད་ལུས་ནས་བཟུང་སྟེ་མི་མང་ཚོ་ཨ་ནི་པའི་ཕྱིའི་རྒྱལ་ཁབ་ལ་ཡ་ཅིག་ཕྱོགས་བསྐྱོད་འགྲོ་ཡ་དང་ཅིག་འགྲིམ་འགྲུལ་ཅིག་སྤྲོ་འཆམ་འགྲོ་ཡ་དང་དེ་འདྲའི་གི་ཅིག་གོ་སྐབས་མང་པོ་ཞིག་མཐོང་བྱས་ནས་ཨ་ནི་ཡང་ཁོ་རང་ཚོ་ཅིག་ཆོས་ལུགས་གསར་པ་ལ་ཡ་དབྱིངས་སླེབས་ཡ། རིག་གཞུང་གསར་པ་ལ་ཡ་དབྱིངས་སླེབས་ཡ། ལྟ་གྲུབ་གསར་པ་ལ་ཡ་དབྱིངས་སླེབས་ཡ། ད་ནང་བཞིན་ད་ཨུ་རུ་སུའི་མི་མང་ཁོ་རའི་ནང་ལ་ཡ་ནང་པ་གསར་པ་མང་པོ་ཞེ་དྲག་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ད་དེ་སོག་པོའི་གནས་སྟངས་དེ་ཡང་དཔེ་ཁ་ཁ་རེད། སོག་པོའི་གནས་སྟངས་དེ་ང་ཚོ་དཔེ་མི་ཐོག་ཁོ་རང་ནས་ཁོ་ཅིག་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད་ལ་ཡ། ང་རང་ཚོའི་རིག་གཞུང་དེ་ཁོ་ནང་པའི་གི་རིག་གཞུང་ཅིག་བྱས། ཁོ་ཆོས་དེ་གཏོར་བཤིག་ཅིག་བཏང་པ་ཡིན་ནའི། ཁོ་ང་ཚོའི་ཉིན་རེ་ཉིན་རེ་གི་གོམས་གཤིས་མང་པོ་ཅིག་གནས་བསྡད་ཀྱི་ཡོད་རེད། ད་ང་ཚོའི་ཉིན་རེ་གི་གོམས་གཤིས་འདི་ཁོ་ནང་པའི་གི་གོམས་གཤིས་མང་པོ་ཅིག་འདུག་མུ་མཐུད་ནས་འགྲོ་ཐུབ་ཡོད་རེད་བ། དེ་སོང་ཙང་ད་སོག་པོའི་ནང་ལ་ཡ་ད་མང་པོ་ཅིག་གིས་ཁོ་ཆོས་ཀྱི་འགྲོ་ལུགས་འགྲོ་སྟངས་དེ་མཁྱེན་ན་རེད་མ་མཁྱེན་ན་རེད། ཡིན་ནའི་ལས་ཁོ་ནང་པའི་གི་རིག་གཞུང་གི་འགྲོ་སྟངས་ཅིག་ཡོད་རེད་བ། ཅིག་མཇལ་དར་ཕུལ་ཡ་ཟེར་ན་རེད། བླ་མ་དེ་འདྲ་ཕེབས་པ་ཡིན་ན་ཡང་ཅིག་ཁོ་ཅིག་སྐུ་མགྲོན་གལ་ཆེ་དེ་འདྲ་ཕེབས་པ་ཡིན་ན་ད་བོད་པ་ཡིན་ན་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཕྱེ་མར་དང་ནི་ཆང་ཕུད་ཕུལ་ཡ་འདྲ་བོ་དང་སོག་པོ་ལུགས་སྲོལ་ཁོ་རང་ནང་ལ་འདི་ནང་བཞིན་གྱི་ཡང་ཅིག་ཞོ་འདྲ་བོ་ཅིག་ཕུལ་ཡ་དང་ཨ་ནི་འོ་མ་འདྲ་བོ་དང་དེ་འདྲའི་འདུག་ཅིག་ཕོར་པ་ནང་ལ་བཀྱག་ཡ་འདྲ་བོ་དང་མཇལ་དར་དེ་འདྲའི་བཀྱག་ཡ་དང་ད་དེ་འདྲའི་གི་ལུགས་སྲོལ་ཅིག་ད་དུས་ཚོད་འདི་ནང་པ་ང་ཚོའི་ནང་པ་སངས་རྒྱས་པའི་ད་ཅིག་གི་རིག་གཞུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་འདི་གི་དེ་ཉམས་ཡོད་མ་རེད། དེ་སོང་ཙང་འདི་མ་ཉམས་པའི་དབང་གིས་རང་བཞིན་གྱིས་ང་ཚོ་ད་སངས་རྒྱས་ཀྱི་བསྟན་པ་དེ་རྦད་བོར་བརླག་ཕྱིན་ཡོད་མ་རེད་བསམ་གྱི་འདུག་ངས། ལགས་སོ། ཨ་ནི་རིན་པོ་ཆེ་ད་ཁེ་ཉིན་ད་སོག་པོ་གི་བླ་མ་ཆེ་ཤོས་ཁལ་ཁ་རྗེ་བཙུན་དམ་པའི་ཡང་སྲིད་དེ་ད་རྡ་རམ་ས་ལར་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡོད་པའི་བདེ་མཆོག་གི་དབང་ཅིག་གནང་པའི་སྐབས་ལ་འོ་དེ་འདྲས་ཀྱི་གནས་ཚུལ་ཡོང་གི་འདུག་ད་སོག་པོ་གཞུང་གི་ངོས་ནས་ད་ལྟ་ཆུང་སྲིད་རིན་པོ་ཆེ་གི་ལྟ་སྟངས་འདྲ་བོ་དེ་འདྲས་ག་འདྲས་ཡོད་རེད། ཅིག་གསལ་བསྒྲགས་བསྐྱངས་པ་འདྲ་བོ་དེ་འདྲས་ཡོད་རེད་པས། ཅིག་གཞུང་མང་གཉིས་ཀྱིས་ད་ཆུང་སྲིད་རིན་པོ་ཆེ་ཐུགས་རེ་འདྲ་བོ་ག་རེ་གནང་གི་འདུག་ད་ལྟ་གནས་སྟངས་ག་འདྲས་ཅིག་ཡོད་རེད། ལགས་རེད། ད་འདི་ང་རང་ཚོ་ད་འདི་ཨ་ལས་ད་མ་ཅིག་ཞུ་གི་བསྡད་པ་ཡིན་ན་ནི་འདི་དུས་ཚོད་མང་པོ་ཞེ་དྲག་མི་འདུག་ད་སྤྱི་ཡོངས་ཀྱི་ཐོག་ནས་ད་ང་རང་ཚོ་སོག་པོ་ནང་ལ་ཡ་ད་བླ་མ་ཆེ་ཤོས་ཟེར་ན་རེད། དེ་རྗེ་བཙུན་དམ་པ་འདི་ཆགས་བསྡད་ཀྱི་ཡོད་རེད། རྗེ་བཙུན་དམ་པ་འདི་ཨ་ནི་སྔོན་མ་དམར་ཤོག་མ་ཡོང་གོང་དུ་ཡ་ཨ་ནི་སོག་པོ་གི་ཆོས་སྲིད་གཉིས་ལྡན་གྱི་ད་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད། ད་བོད་ནང་ལ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་༸གོང་ས་ལྔ་པ་ནས་བཟུང་སྟེ་ཨ་ནི་ང་ཚོ་ཆོས་སྲིད་གཉིས་ལྡན་གྱི་ད་ཅིག་གི་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད་པ་ནང་བཞིན་གྱི་སོག་པོ་ཁོ་རའི་ནང་ལ་ཡ་ཨ་ནི་ཁལ་ཁ་རྗེ་བཙུན་དམ་པ་ཟེར་དེ་ཨ་ནི་སོག་པོ་རང་གི་ད་ཆོས་སྲིད་གཉིས་ལྡན་གྱི་ད་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྗེས་ལ་ཡ་དམར་ཤོག་སླེབས་བྱས་ནས་ད་ཁོ་མེད་པ་འདྲ་བོ་ཅིག་ཆགས། དཀའ་ངལ་འདྲ་བོ་ཅིག་མང་པོ་ཅིག་འདུག་ཆགས་བྱས་ནས་ཨ་ནི་2016ལོ་ལ་ཡ་ཨ་ནི་ཡང་སྲིད་འདི་ཨ་ནི་རྩད་གཅོད་ཐུབ་པ་རེད། ཕྱག་རྟགས་ཕེབས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཕྱག་རྟགས་འདུག་ཕེབས་པ་རེད། ཡིན་ནའི་ལས་ད་ལྟ་བར་དུ་ལ་ཡ་ད་ཕྱག་རྟགས་ཕེབས་པ་ནང་བཞིན་གྱི་ང་རང་ཚོ་སོག་པོ་གི་དགའ་ལྡན་དགོན་པ་ད་མ་དགོན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ངོས་ནས་ད་ལྟ་དམིགས་བསལ་གྱི་ད་ལྟ་ཁྲི་འདོན་ད་ལྟ་བྱུང་ཡོད་མ་རེད། ད་ཁྲི་འདོན་བྱུང་ཡོད་མ་རེད་ཟེར་ན་སྤྱིར་བཏང་ད་ཁོ་རྟེན་འབྲེལ་གྱི་ཚོད་འདྲ་བོ་ཅིག་ང་ཚོའི་ཁྲི་འདོན་མདོར་བསྡུས་ཅིག་བྱུང་བ་ནང་བཞིན་ཅིག་བྱས་པ་མ་གཏོགས་ཅིག་གིས་ཅིག་མང་ཚོགས་ལ་ཡ་དཔེ་གསལ་བསྒྲགས་བྱས་བྱས་ཨ་ནི་བྱུང་ལུགས་བྱུང་སྟངས་ག་འདྲ་ཡོད་མེད། ངོས་འཛིན་བྱེད་སྟངས་ག་འདྲ་ག་འདྲ་ཡོད་མེད་འདི་ད་ལྟ་འདི་གནང་ཐུབ་ཡོད་མ་རེད། འདི་གནང་མ་ཐུབ་ཡ་འདི་ད་འདི་ཁོ་པའི་རྒྱུ་མཚན་མང་པོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོའི་འདི་དཀའ་ངལ་འདི་ཨ་ནི་ཁོ་ཆབ་སྲིད་ཀྱི་དཀའ་ངལ་རེད། ཨ་ནི་སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་ལ་ཡ་འདུག་ད་ཅིག་ག་རེ་ཟེར་དགོས་རེད། ད་བོད་སྐད་ལ་ག་རེ་ཞུ་དགོས་ན་landlocked countries ཟེར་གྱི་ཡོད་རེད། འདི་ཆགས་དུས་སྒང་ལ་ཡ་ད་ཨུ་རུ་སུ་ཕྱོགས་གཅིག་ལ་ཡ་ཨུ་རུ་སུ་བྱས། ཕྱོགས་གཅིག་ལ་ཡ་རྒྱ་ནག་བྱས། དེའི་ནང་ནས་ང་རང་ཚོ་ཉིན་རེ་ཉིན་རེ་གི་ད་མི་ཚེ་རེད། ཚོང་རེད། ཟ་ཡ་བཏུང་ཡ་རེད། ཅིག་གང་གའི་ཐོག་ནས་ ཨ་ནི་ཁོ་ང་ཚོས་ད་ལྷོ་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཟེར་གོ་ད་འདི་ཡིན་རྒྱུ་རྒྱ་མི་བཟོ་གོ་རེད། རྒྱ་མི་ཚོ་ལ་ཡ་ད་ང་ཚོས་རེ་དགོས་དུས་གང་ལ་ཡ་ཡང་རང་བཞིན་གྱི་ཡང་རྒྱ་མི་གི་དེ་གོ་སྐབས་ལེན་བྱས། ཨ་ནི་སོག་པོའི་གི་ཅིག་ནང་གི་སྲིད་དོན་དག་ལ་ཡ་ཐེ་ཚོམ་ཞེ་དྲག་གནང་བསྡད་ཡོད་རེད། ཐེ་ཚོམ་གནང་པ་ནང་བཞིན་གྱི་ཡང་ཁོ་སོག་པོ་དེ་ཡང་ཅིག་ཐག་ཆོད་པོ་ཅིག་དེ་གནང་མ་ཐུབ་དུས་གང་ལ་ཡ་ད་ལྟའི་ཆ་ལ་ཡ་ད་ངོས་འཛིན་ང་རང་ཚོ་ཅིག་བློ་ལ་བབས་པ་ནང་བཞིན་གྱི་ཅིག་བག་དྲོ་པོ་ཅིག་ད་དེ་ད་ལྟ་ཡག་པོ་ཅིག་ད་ལྟ་བྱུང་ཡོད་མ་རེད། ད་ཡིན་ན་ཡང་ཉེ་བའི་དུས་ཚོད་ལ་ཡ་ཏན་ཏན་གནང་གི་རེད་བསམ་གྱི་འདུག་ལགས་སོ། གོང་དུ་བཅར་འདྲི་ཞུ་ས་ཨུ་རུ་སུ་ཡི་ཁོངས་སོག་པོ་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དབུ་བླ་ཟུར་པ་དང་ཆེས་མཐོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་རེད། རིན་པོ་ཆེ་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།